བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོས་རྣམས་མུ་མཐུད་ནས་ཞུ་གི་ཡིན། ལེ་ཚན་གོང་མའི་ནང་དྲག་ཆས་པུའི་དམག་དཔོན་གླིང་གཞུང་ཤང་དུ་སླེབས་ནས་མང་ཚོགས་རྣམས་ལ་ཕན་པའི་བྱ་བ་བསྒྲུབས་པ་དང་། ལྷག་ཏུ་གྲངས་བསགས་བཏང་བའི་སྐོར་ཞུས་པ་ཡིན། དེ་རིང་དེའི་ཞུ་འཕྲོས་རྣམས་མུ་མཐུད་ནས་གསན་རོགས་གནང་། དེ་ནས་ལྷག་རྡོར་གྱིས་དམག་དཔོན་དེ་རྫོང་དུ་སྐད་བཏང་ནས་ཡང་བསྐྱར་མ་ལོག་པའི་གནས་ཚུལ་དེ་དག་ཤེས་སྐབས། སེམས་པའི་གཏིང་ནས་དགའ་སྤྲོ་ཆེན་པོ་བྱུང་བ་དང་། རང་ཉིད་ཀྱི་མ་འོངས་པར་ཡང་རེ་བ་ཕྲན་ཙམ་བྱུང་ནས། རང་དང་ཉེ་འདྲིས་ཆེ་བའི་མི་རྣམས་ལ། ངས་སྔ་ས་ནས་དེ་འདྲས་བཤད་དགོས་བསམ་བྱུང་། དམག་དཔོན་གྱིས་ས་གནས་དབུ་ཁྲིད་ལ་ཡང་མ་བསྟུན་པར་དམག་བརྒྱབ་པ་ནང་བཞིན་ཐག་གཅོད་དེ་འདྲས་བྱས་པ་ནི་མ་འགྲིག་པ་ཞིག་ཡིན་པ་གསལ་པོ་རེད། ལྷག་པར་དུ་དམག་དཔོན་དེས་ཐོན་སྐྱེད་ཁོ་ན་དམ་འཛིན་བྱེད་པ་ལས་ས་ཆ་དམ་འཛིན་བྱེད་ཉུང་ཉུང་ཡིན་ཙང་ནོར་འཁྲུལ་ཤོར་རྒྱུ་ཉག་གཅིག་རེད། ཅེས་རང་གི་བསམ་ཚུལ་རྣམས་བཤད། དེ་ནས་མི་རེས་ཁ་སྣོན་རེ་བརྒྱབ་ནས་མཐར་གྲོང་ཚོ་དང་ཀུང་ཧྲེའི་ནང་ཁྱབ་པ་ནི། དམག་དཔོན་དེས་ནོར་འཁྲུལ་ཤོར་ནས་ས་གནས་གཞན་དུ་ལས་སྒྱུར་བྱས་པ་རེད་ཅེས་གྲགས་ན་ཡང་། གང་ལྟར་མི་རྣམས་ཀྱིས་ཕངས་སེམས་དང་དྲན་གསོ་བྱེད་བཞིན་ཡོད། དམག་དཔོན་དེ་རུ་ཁག་ནང་དུ་སྡོད་རིང་ཆུས་ཀྱི་འགོ་ཁྲིད་དང་འབྲེལ་བ་ཡག་པོ་མ་བྱུང་བའི་རྐྱེན་གྱིས། ཕུན་ཚོགས་ལ་ཀུང་ཧྲེའི་ནང་ལས་སྣེ་སྤྲོད་རྒྱུའི་གནད་དོན་དེ་ནི། དམག་དཔོན་དེ་ཕྱིན་པ་དང་མཉམ་དུ་འཇའ་ཡལ་བ་ལྟར་གྱུར་ནས་སུས་ཀྱང་གླེང་མཁན་མེད་ལ། དེའི་རིང་རུ་ཁག་གི་ཀྲུའུ་ཀྲང་གིས་ཀྱང་དམག་དཔོན་གྱི་རྗེས་སུ་དམག་དཀྱུས་རྒྱུག་པ་དེར། ཆུས་ནས་འཁོན་ལན་བསློགས་ཏེ་སྐྱོན་བརྗོད་ཐེངས་གཅིག་བྱས་པས། ལྷག་རྡོར་དེ་བས་དགའ་སྣང་ཆེན་པོ་སྐྱེས་པ་དང་། མི་རྣམས་ཀྱི་ཤོད་སྲོལ་ལྟར་ན། ཁོའི་གོམ་པའི་ལྡིར་སྒྲ་ཡང་ཆེ་རུ་ཕྱིན་འདུག་ཟེར། རྒྱལ་གཅེས་དུས་ཆེན་གྱི་ཉིན་དང་པོ་དང་གཉིས་པར་ཀུང་ཧྲེ་ཡོངས་ཀྱི་མི་རྣམས་ཀུང་ཧྲེ་གནས་ཡུལ་གྱི་གླིང་གཞུང་རུ་ཁག་ཏུ་འཛོམས་པ་དང་། ཞོགས་པ་ཚོགས་འདུ་ཡུད་ཙམ་འཚོགས་རྗེས། དང་ཐོག་རུ་ཁག་སོ་སོས་འཐུས་མི་རེ་བཏང་ནས་རྟ་རྒྱུག་པ་དང་། དེ་ནས་མི་རྒྱུག་བཏང་བ། དེ་ནས་གཡག་རྒྱུག་བཏང་། རྟ་རྒྱུག་མི་རྒྱུག་གཉིས་གླིང་གཞུང་རུ་ཁག་གིས་ཨང་དང་པོར་བླངས་པ་དང་། ད་དུང་བུད་མེད་དང་སྐྱེས་པའི་ཐག་འཐེན་འགྲན་བསྡུར་བྱེད་རྒྱུ་ཡིན་པས། གླིང་གཞུང་རུ་ཁག་གི་སྐྱེས་པར་ཨང་དང་པོ་ཐོབ་རྒྱུའི་རེ་བ་ཆེན་པོ་ཡོད། ཐག་འཐེན་འགྲན་བསྡུར་སྐབས་ཕྱོགས་གཉིས་ཀྱི་ཤུགས་ཚད་ཧ་ཅང་འདྲ་མཉམ་དུ་སྣང་བས། སྐར་མ་15་ཙམ་འགྲོ་དུས། གླིང་གཞུང་རུ་ཁག་གིས་ག་ལེར་ཚུར་འཐེན་ནས་ཐོབ་ཁར། སླར་ཡང་དལ་བུའི་སྒོ་ནས་ཕར་ཤོར་འགྲོ་བ་དང་། སྐབས་འགར་སྐར་མ་ཁ་ཤས་ཕར་ཚུར་མི་འགྲོ་བར་རང་འཇགས་སྡོད་ཡོད་པས། སྐབས་དེར་ཕྱོགས་གཉིས་ཀའི་མི་རྣམས་ཀྱིས་ཨོ་མའི་འོག་ནས་རྔུལ་ཆུའི་ཐིགས་པ་ཁྲུམ་ཁྲུམ་དུ་བཞུར་ལ། ལྟད་མོ་བ་རྣམས་ནི་ཐག་པ་ཤོར་འགྲོ་མཁན་དེའི་ཕྱོགས་སུ་རང་ཉིད་ཀྱི་གཟུགས་པོ་ཡང་སེམས་ཁྲལ་གྱིས་ཡོ་བར་བྱེད། སྐར་མ་20་ལྷག་ཙམ་འགྲོ་སྐབས་གནས་ཚུལ་དེ་ནི་དེ་བས་ཛ་དྲག་ཆེ་རུ་འགྲོ་བ་དང་། ཐག་པའི་དབུས་ཀྱི་རས་དམར་དེ་ཡང་ཁ་གཏད་ཀྱི་ཕྱོགས་སུ་འགྲོ་ཡོད་པས། ལྷག་རྡོར་ང་རྒྱལ་གྱིས་སེམས་ནང་མེ་འབར་གྲབས་བྱེད་ཀྱི་ཡོད་པས་སྐད་ཀྱང་འཛེར་འགྲོ་བ་དང་། ཐག་པ་ཐོབ་རེ་མེད་པའི་རྣམ་པ་དང་བསྟུན་ནས་ལྷག་རྡོར་གྱི་སེམས་ལ། ཤན་འབྱེད་པས་ད་གིན་ཤུགས་དུས་ཐོག་ཏུ་བརྒྱབ་མ་སོང་སྙམ་ལ། སྐད་ཅིག་གི་དུས་ཚོད་དེ་ན་ཁ་གཏད་ལ་ང་སློང་རོགས་བྱེད་མཁན་རུ་ཁག་གཞན་གྱི་མི་དེ་དག་ལ་ཡང་ཁོང་ཁྲོ་ཆེན་པོ་ཟས། ཐག་པ་ཁ་གཏད་ལ་ཤོར་ནས། ཤན་འབྱེད་པས་ཤུགས་བརྒྱབ་པ་དང་དུས་མཚུངས། ལྷག་རྡོར་གྱིས་ལམ་སང་ཤན་འབྱེད་པ་དེར་ཁོང་ཁྲོ་ཆེན་པོས་ཁུ་ཚུར་ཞིག་གཞུས་པས། མི་རྣམས་རེ་ཞིག་འཁོན་འཐོར་དགོས་པ་བཟོས། ཤན་འབྱེད་པ་དེ་ནི་གཞན་མ་ཡིན་པར་དམག་དཔུང་ནས་ཕྱིར་ལོག་བྱས་པའི་དཔོན་པ་ཡིན་ཞིང་། ཁོ་དམག་དཔུང་ནས་ཕྱིར་ལོག་བྱས་རྗེས་རང་ཡུལ་དུ་ཡོང་བ་དང་། ད་ལྟ་ཀུང་ཧྲེའི་དམངས་སྲིད་ལས་ཀའི་འགན་འཁྱེར་གྱི་ཡོད། དཔོན་པར་སྣང་བ་སྣང་བསམ་མེད་པར་ཁུ་ཚུར་ལྗིད་པོ་ཞིག་ཕོག་པས་འཁྱོར་ཙམ་བྱས་པ་དང་། རེ་ཞིག་ཅི་བྱ་གཏོལ་མེད་དུ་གྱུར་ཅིང་། མི་རྣམས་ཀྱིས་ཡ་མཚན་ཆེ་བའི་འདྲེན་བྱེད་ཀྱིས་ཁོ་ལ་ལྟ་བཞིན་ཡོད་པས། གཞི་ནས་གཉིད་ལས་སད་པ་ལྟར་བྱུང་ནས་ལམ་སང་ལྷག་རྡོར་གྱི་འཁྲིས་སུ་བཅར་ཏེ། ངས་ག་རེ་བྱས་སོང་། ཞེས་དྲི་ཚིག་བཏོན། ཁོའི་བཞིན་ལ་བལྟས་ཚེ་ཁོང་ཁྲོ་རབ་ཏུ་ཟ་བ་དང་། མིག་ལས་ཁྲོ་བའི་ཉམས་ཤིག་མངོན་གྱི་ཡོད་པས། ལྷག་རྡོར་ཡང་རང་ཉིད་ཀྱིས་ཅི་ཞིག་ནོར་བ་མ་ཤེས་པར། ལྷག་པར་དུ་དཔོན་པ་ནི་རང་ཉིད་ལྟར་གཟུགས་སྟོབས་ཆེ་ལ་དམག་མི་ལས་ལོབས་པ་ཞིག་ཡིན་པས་ཁོ་ཅུང་དཔའ་ཞུམ། འོན་ཀྱང་མི་མང་པོ་དེ་དག་ཁྲོད་དུ་རང་ཉིད་ཉམས་དམའ་བོ་བྱེད་འདོད་མེད་པས། ཁྱེད་རང་ཤུགས་རྒྱག་ཤེས་ཀྱི་མེད་ན་བཞག་ན་དགའ་གི་རེད། ཅེས་བཤད་པས། ཁོང་ཚོའི་ཐག་པ་འཐེན་མཁན་གྱི་སེམས་ལ་ཡང་དཔོན་པས་གང་འདྲ་བྱས་པ་ཡིན་ནམ་སྙམ་པའི་དོགས་པ་སྐྱེས་པ་དང་། ཁོང་ཚོས། འདི་ག་འདྲས་བྱས་པ་རེད། ལྟོ་ནང་ལ་ཡར་ཟས་བྱས་སྒོ་ང་ཕྱིར་བཏང་ན་ག་འདྲས། ཞེས་ཤོད་བཞིན་མི་རྣམས་ཚུར་རུབ་ཡོང་། དཔོན་པའི་སེམས་པར། མི་འདི་ཙམ་གྱི་ཁྲོད་དུ་ཁོས་རང་ཉིད་ལ་བརྙས་བཅོས་ཚད་མེད་བྱས་བྱུང་སྙམ་ནས་ནད་མི་ཐེག་པ་དང་འདྲ། དེ་སྔའི་བརྩེ་དུང་གི་འཁོན་འཛིན་དྲན་པས་ཤུགས་ཆེ་བའི་ལག་པ་གཡོན་གྱིས་ལྷག་རྡོར་གྱི་བྲང་ཁ་ནས་འཇུས་པ་དང་ལག་གཡས་པ་ཁུ་ཚུར་བསྐོར་ནས། མི་ཚང་མས་མཐོང་གསལ་རེད། ངས་སུའི་ཕྱོགས་བྱས་པ་རེད། ཞེས་བཤད་པས་ཁ་གཏད་ཀྱི་མི་དང་ལྟད་མོ་བ་ཁག་ཅིག་གིས་ཀྱང་སྐད་བརྒྱབ། དེ་མ་ཐག་ལྷག་རྡོར་གྱིས་སྤེན་པའི་བྲང་ཁ་ནས་ཟིན་ཏེ། ཧེ། ཁྱེད་རང་རྒྱག་རེས་རྒྱག་སྙིང་འདོད་འདུག་གས། བྱས་ན་ང་གཉིས་ཆུ་ཆེ་ས་དང་རྡོ་མང་ས་ཞིག་ལ་ཡ་གྲབས་བྱེད་གར་འགྲོ། ཞེས་བཤད་དེ་ཁོ་གཉིས་ཐུག་གྲབས་བྱེད་སྐབས་འབྱོར་རྒྱས་དང་དྲུང་ཡིག་ཕུན་ཚོགས། ཕྱོགས་གཉིས་ཀྱི་ཏུའུ་ཀྲང་དང་རུ་ཁག་གཞན་གྱི་ཏུའུ་ཀྲང་། མང་ཚོགས་བཅས་ཀྱིས་བློས་བླངས་ཏེ་མགྱོགས་པོ་ཁོ་གཉིས་ཁ་བྲལ། སྐབས་དེར་ལྷག་རྡོར་གྱི་བཟའ་ཟླ་ཆོས་སྒྲོན་ཐོན་ཡོང་ནས་སྐད་ཆེན་པོས། སྤྱི་པའི་ཐུག་པར་ཡ་སྒེར་གྱི་ཚྭ་བརྒྱབ་ན། བོང་བུ་ལངས་པས་ཡག་བྱུང་མེད་པ། གཞུག་གུ་བཀོག་པའི་ཡ་ལ་དཀྲིས་མ་གཏོགས་ཁྱེད་རང་ཡ་སུས་ཡག་གཟིགས་རེད། ཡག་པོ་བྱུང་། ཁྱེད་རང་ཕན་པོ་བྱུང་། ད་བར་གོ་སྒྲིག་བྱས་རྗེས་སྤྱི་པའི་དོན་དག་ཆེད་དུ་སྐད་བརྒྱབ་ནས་ལས། དེ་རིང་མི་གཞན་དག་གིས་བྲང་ཁོག་ནས་ཟིན་རྗེས་གཏོར་ཁ་ཡོང་མི་འདུག་གས། འདི་སྔོན་མ་གི་ལོག་སྤྱོད་ལས་སྡུག་གི་རེད། ཅེས་ལྷག་རྡོར་ཡ་ཁ་གཡར་ནས་དེང་སྐབས་མི་གཞན་གྱིས་ཁོར་མཐོང་མི་འདོད་པ་བྱེད་པ་དེར་སྐོར་གཏམ་ཤོད་བཞིན་ཁྲིད་ཕྱིན། དེ་མ་ཐག་སྤེན་པའི་ཨ་མས་ངུ་བཞིན། ཡུགས་ས་མ་ཁྱེད་རང་ཡིན་ན་སྡུག་སྐད་དེ་འདྲས་བརྒྱབ་རྗེས། མི་ཕར་ཟད་སྟོང་ཚོང་ལེན་གྱི་ཡོད་པས། ཁྱེད་ཚོའི་དབང་ཡོད་ད་ལྟ་ང་ཚོའི་སྒང་ལ་ཡང་འགྲོ་མ་རེད་ད། ཞེས་བཤད་པ་དང་། དེ་ནས། སྤེན་པར་ཡང་ཇུས་གཏོགས་ཚ་དྲགས་པ་རེད་ཅེས་འཁང་ར་བྱས་པས་ཆོས་སྒྲོན་གྱིས། ཁྱེད་རང་ཡང་ཇུས་གཏོགས་ག་རེ་ཡོད། རྟ་ཕོའི་ཇུས་གཏོགས་གཡག་ལ་ཡང་ཡོད་མ་རེད། དེ་ལས་ཁྱེད་རང་རྐུབ་བཙུམ་བྱས་སྡོད། འཇོན་པ་ཡོད་ན་ཁོ་ད་དུང་ཕོ་བྲང་ལ་ཡང་བཞག་རྗེས་ག་རེ་བྱེད་ག་ཞེས་ངན་སྨྲས་བྱས། སྤེན་པའི་ཨ་མ་ཁོང་ཁྲོ་ཟ་ཐག་ཆོད་ནས་གདོང་གཤིས་ལོག་པ་དང་སྐད་ཆ་ཡང་མ་འདོན་པར་ལས་ཏེ། སླར་ཡང་འཁྲུག་རྩོད་ཆེན་པོ་ཞིག་ཐུག་གྲབས་བྱེད་སྐབས་འགོ་ཁྲིད་དང་མང་ཚོགས་མང་པོ་ཞིག་གིས་ཁ་བརྡ་བར་འདུམ་བྱས་པ་དང་ཡང་མི་ཁག་ཅིག་གིས། ནང་འཁྲུག་རྒྱག་གི་ཞེས་དགོད་བྲོ་བསླངས། སྐབས་དེར་འཇོན་མ་དེ་གར་ཡོད་པས་སོ་སོའི་རུ་ཁག་གི་ཕྱོགས་ལ་ལངས་ནས། ད་རེས་ལྷག་རྡོར་ལས་ཁག་མི་འདུག་སྙམ། གལ་སྲིད་མི་ཞིག་གིས་ཕྱོགས་བྱས་པ་ཡིན་ན་གཉིས་ཀ་ནི། རང་ཉིད་དང་དགའ་བ་དང་ཁྲོ་བའི་འབྲེལ་བ་ཡོད་པས་ཅི་ཡང་སྨྲ་མ་ཕོད་པར་ལུས། ཉིན་གསུམ་པ་དང་བཞི་པར་རུ་ཁག་སོ་སོས་ར་ལུག་བཤས་པ་དང་སྔོ་ཚལ་བཏོག་པ། ཆང་གཏོང་བ་བཅས་བྱས་ཏེ། ཤེས་ཡོན་རྣམས་རུ་ཁག་སོ་སོའི་ནང་ལ་དགའ་སྤྲོ་མཉམ་གཏོང་བྱེད་རྒྱུ་ཡིན་ཞིང་། མ་གཞི་ཆུས་ནས་གྲོན་ཆུང་བྱེད་དགོས་ཞེས་པའི་བཀའ་བཏང་ན་ཡང་། རུ་ཁག་ནང་དུ་དམག་དཔོན་དེ་ཡོད་སྐབས་ནས། ཆང་རྒྱུ་བཀྲམ་ཟིན་པས་ད་རེས་ཆང་མང་ཙམ་བཙོས་ཡོད། སྔ་དྲོ་རུ་ཁག་ནས་ཤ་རྣམས་གཏུབ་རྗེས་ཞོག་ཁོག་དང་མཉམ་དུ་ཟངས་སྦུག་ཆེན་པོ་ཁ་ཤས་ཀྱི་ནང་དུ་བཙོས་ཏེ་ངལ་རྩོལ་ནུས་ཤུགས་དང་མི་མགོར་བགོ་བ་དང་། དེ་རྗེས་མི་རྣམས་གཟབ་སྤྲོས་སྤྲས་ཏེ་རུ་ཁག་གི་ཁང་པའི་ནང་ལ་འཛོམས་ནས་ཆང་འཐུང་སྤྲོ་སྐྱིད་ལ་རོལ། ད་ལྟ། ཤོ་དང་སྟག་སེ་རྒྱག་མཁན་ཡོད་ལ། ད་དུང་སྟག་སེ་3000་རྒྱག་སར་རྒྱན་འཛུགས་ཡོད་པས། དེ་གར་མི་མང་ལ་འཁྲུག་ཆ་དོད་པོ་ཡོད། ཉིན་གསུམ་པའི་སྔ་དྲོ་གཞོན་པ་ཁག་ཅིག་སྟག་སེ་རྒྱག་སར་ལྷག་རྡོར་ཡང་བསྡད་ཡོད། ཁོས་རང་ཉིད་གཅིག་པུས་སྤྱོད་པའི་ཆང་ཕོར་དེ་ལག་ཏུ་ལེན་ནས་ཞབས་དག་བརྒྱབ་རྗེས་ཁོང་ཚོ་དང་མཉམ་དུ་སྟག་སེ་རྒྱག་བཞིན་གདོང་ནས་སྤྲོ་སྣང་འཕེལ་བའི་སྣང་ཚུལ་ལ་བལྟས་ན། ད་ཆ་ཕོར་པ་ལོགས་སུ་འཛུགས་རྒྱུ་དེ་ཡང་ཁེར་རྐྱང་གི་སྣང་བ་ཞིག་མེད་པར། གོམས་པ་དང་ད་དུང་ཁ་ཉིན་བྱུང་བའི་དོན་དག་དེ་ཡང་རེ་ཞིག་བརྗེད་པ་ལྟར་སྣང་། ཕྱི་དྲོ་མི་རྒན་པ་ཁ་ཤས་ཅིག་གིས་རྩེད་མོ་རྩེ་མཚམས་བཞག་སྟེ་གཞས་དང་ཞབས་བྲོ་རྒྱག་རྒྱུའི་རེ་བ་བཏོན་ཅིང་། དེ་དུས་ལྷག་རྡོར་ནི་རྩེད་མོ་རྩེ་མཚམས་བཞག་ནས་ངག་དབང་གི་འཁྲིས་ལ་བསྡད་དེ་གླེང་མོལ་བྱེད་བཞིན་ཡོད། ངག་དབང་གིས། ཁ་ཉིན་ཁྱེད་རང་གཉིས་དོན་མེད་འཁྲུག་འཛིང་ཤོར་བ་དེས་ང་བློ་བདེ་པོ་ཁྱོན་ནས་མ་བྱུང་། ལྷག་པར་དུ་ང་ཚོའི་རུ་ཁག་གི་མི་གཞན་དག་གི་ཆེད་དུ་དགོས་མེད་རྩོད་པ་བརྒྱབ་པ་དེ་ངོ་ཚ་པོ་ཞིག་བྱུང་། དེའི་ཐད་ལ་ཡང་ངས་མ་མཐོང་ནས་ང་ཚོའི་རུ་ཁག་གི་མིས་བཤད་ན་སྤེན་པས་ཏོག་ཙམ་འགྲིག་གི་མེད་པ་འདྲ། ཞེས་སྨྲས། ལྷག་རྡོར་ཅུང་བཟི་ཡོད་པ་དང་གདོང་པ་དམར་སྨུག་ཏུ་གྱུར་ཡོད་པས་སྐད་ཆ་ལྡབ་ལྡིབ་ཀྱིས། ཨ། མ་རེད་མ་རེད། ང་རས་བྱུང་མ་སོང་། ང་མ་གཞི་ནས་རླུང་ལངས་པའི་སྒང་ལ་ཡ་མའོ་ཀྲུའུ་ཞི་ལགས་སྐུ་གཤེགས་ནས་བཟུང་ཧ་ལམ་རྒྱལ་པོ་སྲོག་རླུང་ཞུགས་པ་ནང་བཞིན། བྱུང་མ་བྱུང་སྐབས་ལ་ཡ། ལམ་སང་ཁོང་ཁྲོ་ཆེན་པོ་ལངས་མཁན་ཞིག་ཆགས་ཤག་ཅེས་དང་། དེ་ནས་གདོང་ལས་སེམས་སྡུག་ཚང་མ་མེད་པར་གྱུར་པ་ལྟ་བུའི་འཛུམ་མདངས་སྟོན་བཞིན། ད་དེ་ཚོ་བཤད་རྗེས་གང་ཡོང་། འདས་ཟིན་པའི་དོན་དག་བརྗེད་ན་ཡག་ཤོས་རེད། དགའ་བའི་དུས་ལ་སྐྱིད་སྣང་མ་ཚོར་ན་དལ་འབྱོར་མི་ལུས་ཐོབ་ནས་སྙིང་པོ་ག་རེ་ཡོད་རེད། ཞེས་བཤད་རྗེས། མི་གཞན་གྱིས་གཏོང་བཞིན་པའི་རྣམ་ཐར་གཏོང་མི་ཆོག་པ་བཟོས་པ་ནས་བཟུང་། ལོ་བཅུ་གྲངས་རིང་རྣམ་ཐར་གཏན་ནས་གཏོང་རྒྱུ་མ་བྱུང་ན་ཡང་། སྲིད་ཇུས་དོན་འཁྱོལ་བྱས་ནས་ཡུན་རིང་མ་སོང་བར་ངལ་རྩོལ་བྱེད་པ་དང་དགའ་སྟོན་བྱེད་པ། ཆུས་དང་ཀུང་སིའི་ཚོགས་འདུ་འཚོགས་པ་དང་འབྲེལ་འཁྲབ་སྟོན་བྱེད་ས་བཅས་གང་སར་རྣམ་ཐར་གཏོང་བའི་དུས་རྣམས་ ཁ་གསབ་བྱས་ནས་གཏོང་བ་ལྟར་ན། དེ་ནས་སྨ་ར་དང་མགོ་སྐྲ་དཀར་པོར་གྱུར་པའི་བཞིན་རས་ཆང་གིས་དམར་པོར་སོང་བའི་འཛུམ་མདངས་སྟོན་བཞིན་པའི་རྒད་པོ་ཞིག་གིས། ཏཱ་ལའི་ལ་མོའི་རྩེ་ནས་ཨོ་ལོས་ཁྲི་སྟེགས་སློག་པས། བྱང་ཕྱོགས་ལྔ་ལྡན་ཡུལ་དེ་སྔར་ལས་དར་ཞིང་རྒྱས་པ། ཞེས་པའི་རྣམ་ཐར་དུམ་བུ་ཞིག་བཏང་བ་དེ་སྐད་གསང་ལ་འགྱུར་ཁུག་སྙན་པ་ཞིག་ཡོད་པས། མི་རྣམས་ཀྱི་སྤྲོ་སེམས་དེ་བས་འཕེལ་ནས། ཡང་བསྐྱར་གཏོང་རོགས་ཞེས་ཞུ་བ་དེ། ལྷག་རྡོར་དེ་བས་སྤྲོ་སྣང་འཕེལ་བས་ཡར་ལངས་ཏེ། དེ་རིང་ངས་ཚང་མ་ཡང་གཞས་བཏང་གི་ཡིན་ཞེས་དང་། དེ་ནས། ང་ཚོ་འདི་རུ་འཛོམས་འཛོམས་གཏན་དུ་འཛོམས་རྒྱུ་བྱུང་ན། ཐོ་རེངས་དཀའ་བྲེལ་ཞིག་ཞིག་ཞིབ་རྒྱུ་མེད་ན་དགའ་ལ་ཞེས་བཏང་བས། ཁ་ཤས་ཀྱིས། བྲིས་སོ་བྲིས་སོ། རྣམ་འགྱུར་བསྟན་པ་ད་གས་བྲིས་སོ་ཞེས་བློ་མོས་དང་གདེང་འཇོག་བྱས། མི་རྣམས་ཆང་གཞས་དང་རྣམ་ཐར། བཞད་གད་སོགས་ཀྱི་སྤྲོ་སྣང་རབ་ཏུ་འཕེལ་བའི་སྐབས། གློ་བུར་དུ་ནམ་མཁའ་ལས་འབྲུག་སྒྲ་ཆེན་པོ་བསྟུད་མར་གྲགས་པ་དེ་ནི། མི་རྣམས་ཀྱི་ཞི་ལྷོད་ལ་འགྲན་རྩོད་དུ་ལངས་པ་ལྟར་བྱུང་བས། ཆང་གིས་བཟི་བའི་མི་རྣམས་དེ་མ་ཐག་ར་ཐང་། ངག་དབང་དང་ལྷག་རྡོར། ཕུན་ཚོགས། དེ་བཞིན་རྒན་རྒོན་ཁ་ཤས་བཅས་སྒོའི་ཕྱིར་ཐོན་ནས་གནམ་གཤིས་ལ་ལྟ་སྐབས། གློག་དམར་ཟང་ཟིང་དུ་འཕྱུར་བ་དང་། འབྲུག་སྐད་འུར་འུར་དུ་སྒྲོག་བཞིན། དེ་མ་ཐག་དྲག་ཆར་ཆེན་པོ་ཞིག་བབས་འགོ་ཚུགས་པས། ཏུའུ་ཀྲང་གིས། རྒན་གོག་དང་ཕྲུ་གུའི་ཨ་མ་ཚང་མ་ད་ག་སྡོད། དེ་མིན་ཚང་མས་མགྱོགས་པོ་ལག་ཆ་འཁྱེར་བྱས་ཆུ་ལོག་བཀག་ག་འགྲོ་དགོས་རེད། ཅེས་བཀའ་བཏང་བ་དང་། མི་རྣམས་ཁག་བགོས་ཀྱིས་ལས་བགོས་བརྒྱབ་རྗེས། མི་ཁ་ཤས་ཆང་གིས་བཟི་ནས་ཚོར་བ་མ་བྱུང་གོང་། རང་ཉིད་ཨང་དང་པོར་ཁྱིམ་དུ་ལོག་ནས་ལག་ཆ་འཁྱེར་ཏེ། གྲོང་ཚོའི་ནུབ་ངོས་ཀྱི་ཆུ་ལོག་གི་ཉེན་ཁ་ཆེ་ཤོས་ཡོད་སར་རྒྱུག་ཕྱིན། ཕུན་ཚོགས་ཀྱིས་དེ་མ་ཐག་ཏུའུ་ཀྲང་གི་རྗེས་སུ་ཕྱིན་པ་དང་། ལྷག་རྡོར་དང་ཏུའུ་ཀྲང་གཞོན་པས་མི་གཞན་ཁག་ཅིག་ཁྲིད་དེ། གྲོང་ཚོའི་ཤར་ངོས་སུ་ཆུ་ལོག་འགོག་པར་ཕྱིན། དྲག་ཆར་ནི་ཆུ་ཤོད་པ་ལྟར་བབས་ཡོང་བ་དང་། ཡུན་རིང་མ་སོང་བར། གྲོང་ཚོའི་གཡས་གཡོན་གྱི་རི་ལྡེབས་ལས་ཤྭ་འོད་རྒྱུག་ཡོང་བ་དེ་དང་། བང་ཁར་སླེབས་སྐབས་ཤྭ་འོད་རྒྱུག་ལམ་ནས་བརྒལ་ཏེ། ས་ཞིང་ཁ་ཤས་བསྣུབས་པ་མ་ཟད། གཡས་གཡོན་གྱི་ཤྭ་འོད་རྣམས་དབྱར་གཞུང་རྒྱས་བཞིན་པའི་གཙང་ཆུའི་ནང་དུ་འདྲེས་ནས། རྦ་རླབས་ལང་ལོང་དུ་གྱུར་པ་དང་། ཁ་དོག་ཀྱང་ཁམ་སེར་དུ་གྱུར། ས་ཞིང་མང་པོ་ཞིག་ཆུས་སྣུམ་ཉེན་ཆེ་བས། མི་རྣམས་ཀྱིས་འཇོར་དང་སྦྱག་མས་ས་རྡོ་བསྔོགས་ནས་ཆུ་རགས་ལ་ཁ་སྣོན་རྒྱག་པ་སོགས་ཐབས་ཤེས་སྣ་ཚོགས་སྤྱོད་པ་མ་ཟད། ད་དུང་ཁ་ཤས་ཀྱིས་རྒྱུན་སྲོལ་ལྟར་གྱི་ཁྱིམ་གྱི་སྒོ་བཀོག་ནས་འཁྱེར་ཡོང་སྟེ་ཤྭ་འོད་བཀག་པར་བྱེད། ནུབ་ངོས་ཀྱི་ཤྭ་འོད་རྒྱུག་ལམ་འཁྲིས་སུ་ཡོད་པའི་ས་ཞིང་ཆེན་པོ་ཞིག་གི་ཕྱེད་ཙམ་སྙིང་རྗེ་མེད་པའི་ཤྭ་འོད་ཀྱིས་བསྣུབས་ནས། སྨིན་བཞིན་པའི་སྙེ་མ་དག་ཀྱང་ཕྱགས་མས་ཕྱགས་པ་ལྟར་མྱུར་དུ་འགྱེལ་ནས་དེ་མ་ཐག་མེད་པར་གྱུར། སྐྱེས་པ་ཁག་ཅིག་གིས་ད་དུང་ལག་གདང་སྦྲེལ་ནས་ཆུ་ལོག་བཀག་ནས་བསྡད། བུ་མོ་ཁག་ཅིག་ནི་ལོ་ཏོག་བསྣུབས་པའི་སྣང་ཚུལ་མཐོང་སྐབས་སེམས་ཀྱིས་མ་བཟོད་པར་རང་དབང་མེད་པར་ངུ་ཤོར། དྲག་ཆར་ཆད་ནས་ནུབ་ངོས་ཀྱི་ཆུ་ལོག་དེ་ཡང་རིམ་བཞིན་ཆུང་དུ་སོང་བ་དང་། བསྐྱར་དུ་ཞིང་ཁ་གཞན་ལ་ཉེན་ཁ་མེད་པ་མཐོང་སྐབས། གཞི་ནས་ངག་དབང་གིས་མི་རྣམས་ཁྲིད་དེ་ཤར་ངོས་ཀྱི་གནས་ཚུལ་ལ་ལྟ་བར་སོང་། ཁོ་ཚོ་ལ་ལས་ཆུ་ལྷམ་གྱོན་པ་དང་། ཁ་ཤས་ནི་རྐང་རྗེན་མ་ཡིན་པ་དང་། མང་ཆེ་བས་འགྱིག་ཆུར་གྱོན་ཡོད། ཁ་ཤས་ཀྱིས་ཏུའུ་ཀྲང་དང་ཕུན་ཚོགས་ཀྱི་རྗེས་ཟིན་པ་རྒྱུག་འགྲོ་བ་དང་། ཁ་ཤས་ནི་བྲེལ་བ་དེ་ཙམ་མེད་པའི་སྒོ་ནས་སྦྱག་མ་ཕྲག་པར་བཀལ་ནས་དལ་བུའི་ངང་ནས་ཡོང་བཞིན་ཡོད། ཤར་ཕྱོགས་སུ་ཡང་ས་ཞིང་ཕྲན་ཙམ་བསྣུབས་ཡོད་པ་དང་། ལྷག་པར་དུ་གཙང་ཆུ་རྒྱས་ནས་གཙང་ཆུའི་གཡས་གཡོན་གྱི་ཞིང་ཁའི་ནང་ཆུ་འཛུལ་ནས། སྐྱ་ཤིག་ཤིག་གི་ལོ་ཏོག་རྣམས་ཆུའི་ནང་རྐྱལ་རྒྱག་བཞིན་ཡོད་པ་རེད། མི་རྣམས་ཀྱིས་ཐམ་ཐོམ་ངང་ནས་ཆུ་ལོག་ལྷག་མར་ལྟ་བ་དང་། ལོ་ཏོག་ལ་ལྟ་བཞིན་ཕན་ཚུན་གཉིས་ནས་སོ་སོས་ཇི་ལྟར་བྱས་ཏེ་ཆུ་ལོག་དང་དྲག་ཐབས་བྱས་པའི་སྐོར་ཤོད་རེས་བྱེད་པའི་སྐབས་དེར། མི་ཞིག་གིས། ཟམ་པ་ཆུས་འཁྱེར་རོགས་བྱེད་ཀྱི། ཞེས་སྡུག་སྐད་བརྒྱབ། གལ་ཏེ་ཟམ་པ་དེ་ཆུས་ཁྱེར་ན། དེ་ནི་གྲོང་ཚོའི་གཡས་གཡོན་གྱི་ས་ཞིང་རྣམས་འབྲེལ་བའི་ལྕགས་ཐག་ལྟ་བུ་ཡིན་པས། ཏུའུ་ཀྲང་གིས་ཛ་དྲག་ངང་ནས་སྐྱེས་པ་ཁག་ཅིག་སྐད་བཏང་བ་དང་། སྐབས་དེར་རྒན་གོག་དང་བྱིས་པ་མང་པོ་གྲོང་ཚོའི་མཐའ་ལ་ཐོན་ནས་ལྟ་གིན་བསྡད་ཡོད་པས། རུ་ཁག་ནས་ལྕགས་སྐུད་འཁྱེར་ཤོག་ཅེས་སྐད་བཏང་། མི་ཁ་ཤས་ཀྱིས་སྲོ་མ་ར་ཙའི་ཐག་པ་དང་། ཁ་ཤས་ཀྱིས་ལྕགས་སྐུད་འཁྱེར་ནས་ཡོང་རྗེས། ལྕགས་སྐུད་དང་ཐག་པས་གདོང་ཟམ་ལ་ཞགས་པ་རྒྱག་སྐབས། མིག་གིས་ལྟ་གིན་ལྟ་གིན་དུ་ཟམ་པ་དང་ཆུའི་དབར་དུ་བར་ཐག་ཅི་ཅི་གང་ཡང་མེད་པས་ཉེན་ཁ་དང་ཛ་དྲག་ཤིན་ཏུ་ཆེ། ལྷག་རྡོར་གྱིས་གདུང་མ་མཇུག་ཤོས་དེར་ལྕགས་སྐུད་ཅིག་སྐུད་རྩིས་བྱེད་སྐབས། མི་རྣམས་ཀྱིས། ད་འགྲོ་རྒྱུ་མི་འདུག་གདུང་མ་གང་ལྟར་ཆུས་འཁྱེར་གྱི་རེད། ད་ཉེན་ཁ་ཆེན་པོ་འདུག་ད་གཡུག་ཤོག་ཅེས་སྐད་བརྒྱབ་ན་ཡང་། ལྷག་རྡོར་གྱིས་ཨུ་ཚུགས་བྱས་ཏེ་བསྐོན། མི་གཞན་གྱི་སེམས་པ་ཅུང་ལྷོད་དུ་འགྲོ་ཁོམ་མ་བྱུང་གོང་། ཟམ་པ་དེ་ནི་ས་ཡོམ་བརྒྱབ་པ་ལྟར་འུར་སྒྲ་དང་བཅས་རྡིབ་པ་དང་། ཡུད་ཙམ་ཞིག་ལ་རྦ་རླབས་ཀྱི་རལ་པས་རྨེག་མེད་དུ་བཏང་། མི་རྣམས་ཀྱིས། ལྕགས་སྐུད་གློད། ལྕགས་སྐུད་གློད། ཅེས་སྐད་ཅོར་བརྒྱབ་པའི་སྐད་ཅིག་ཙམ་ན། ལྷག་རྡོར་གྱི་ལག་ནས་ལྕགས་སྐུད་གློད་ཁོམ་མ་བྱུང་གོང་། ལྕགས་སྐུད་ཀྱི་མཐུད་མཚམས་ཤིག་ ཁོའི་དོར་མར་འཁོན་ནས་རྦ་རླབས་ནང་དུ་འཐེན་པས། ཨ་མ། མགྱོགས་པོ་ཕྱིས། མགྱོགས་པོ་ཕྱིས། ཅེས་སྐད་ཅོར་བརྒྱབ་ནས་གདུང་མར་འཐམས་ནས་མཐའ་ལ་འདོན་རྒྱུའི་རེ་བ་བྱས། སྤེན་པས་ལམ་སང་བསམ་ལོང་དྲན་ལོང་མེད་པར། མགྱོགས་པོ་ཆུའི་ནང་མཆོང་རྩིས་བྱེད་སྐབས་ཁོའི་གཅུང་པོས་སྐེད་པར་འཐམས་ནས་བཀག། ཚང་མས་ཧོན་འཐོར་བའི་ངང་ཆུས་ཁྱེར་བའི་མི་མཐོང་རྒྱུ་མེད་ན་ཡང་ས་ཚོད་བྱས་ཏེ་ཆུའི་ཁ་ནས་རྒྱུག་འགྲོ་བ་ལས་ཐབས་ཤེས་མ་བྱུང་། དེ་ནས་མི་རྣམས་ཀྱིས་ཆུ་གཞུང་དེད་ནས་གདུང་མ་དེའི་རྗེས་ཟིན་པར་འགྲོ་རྩིས་བྱས་ན་ཡང་། ཆུ་བོ་རྒྱུག་ཤུགས་ཆེ་བའི་རྐྱེན་གྱིས་གདུང་མ་དེ་ནི་སྤྲེལ་ལས་བྲལ་བའི་མདའ་མོ་བཞིན་འཁྱེར་འགྲོ་ཡོད་པས་རྗེས་ཟིན་ཐབས་བྲལ། རུ་ཁག་ནང་གི་གཞོན་ནུ་དང་སྐྱེས་པ་མང་ཆེ་བས་སེམས་འཚབ་ཆེན་པོས་གཙང་ཆུའི་མཐའ་ནས་རྒྱུགས་ཏེ་ལྷག་རྡོར་གྱི་སྐུ་ཕུང་རྙེད་རེ་བྱས་མོད། ས་རུབ་སྐབས་ཡང་ད་དུང་སྐུ་ཕུང་མ་ཐོན་པས་མཐར་འཚོལ་མཁན་རྣམས་དབུགས་རིང་གཏོང་བཞིན་མ་ལོག་ཀ་མེད་བྱུང་། ཕྱི་ཉིན་ཞོགས་པ་སྔ་པོ་ནས་ངག་དབང་གིས་མི་ཁག་ཅིག་ལ་ལས་བགོས་བྱས་ཏེ་ཆེད་མངགས་ལྷག་རྡོར་གྱི་སྐུ་ཕུང་འཚོལ་བར་བཏང་། ཁོང་ཚོས་གཙང་པོའི་མཐའ་ནས་མིག་ཉུལ་རྒྱག་བཞིན། ལུང་པ་གཉིས་བགྲོད་པའི་སར་སླེབས་སྐབས་ཟམ་པའི་གདུང་མ་དེ་ཆུའི་ཟུར་དུ་དོན་ཡོད་པ་མཐོང་ཡང་སྐུ་ཕུང་ནི་མཐོང་རྒྱུ་མེད། དེ་ནས་ཡར་ཀླུང་གཙང་པོ་བར་རྒྱང་ཐག་རིང་པོ་མེད་པས་ཁོང་ཚོས་གཙང་ཆུ་དང་ཡར་ཀླུང་གཙང་པོ་འདྲེས་མཚམས་དབར་འཚོལ་བར་སོང་ན་ཡང་གང་ལྟར་མ་རྙེད་པས་ཐབས་ཤེས་རྦད་དེ་རྫོགས་ནས་མགོ་བོ་དུད་དེ་ལོག་ཡོང་། ཕུན་ཚོགས་ཀྱིས་ཚེ་བརྟན་ལྷ་མོ་དང་པ་ཕའི་མངགས་བཅོལ་ལྟར་ཆང་ཧུར་གང་སྐྱེལ་ནས་ཆོས་སྒྲོན་གྱི་སར་འགྲོ་སྐབས་སྤེན་པ་ཡང་ཆང་ཧུར་གང་ཁྱེར་ནས་ཡོང་ཡོད་པས་ཁོང་གཉིས་འཕྲད་ནས་ལྷག་རྡོར་གྱི་སྐོར་གླེང་མ་ཐག་སྤེན་པས། ཚེ་མི་རྟག་རྩྭ་ཁའི་ཟིལ་པ་དང་རྒྱུ་མི་རྟག་མགོའི་ཉི་མ་འདྲ་ཟེར་བ་ནང་བཞིན་རེད། ད་ཡིན་ན་ངའི་ལས་ཀ་ཡང་ཕྱོགས་གར་བྱུང་སོང་། དོན་མེད་ཁ་རྩོད་བརྒྱབ་རྗེས་གཉིས་ཀའི་སེམས་པ་མ་སྐྱིད་པ་བཟོས། ཞེས་བཤད་དེ་དབུགས་རིང་ཞིག་བཏང་། ཕུན་ཚོགས་ཀྱིས། ང་ཚོ་ཚང་མས་སོ་སོ་གསོན་པོར་སྡོད་དུས་ནས་གང་མིན་ཚད་ཀྱི་བསམ་ངན་ལས། དོན་དངོས་ཐོག་མི་རྟག་སྒྱུ་མའི་རྨི་ལམ་ཟེར་བ་ནང་བཞིན་རེད། ང་དང་གཤིན་པོ་དེ་ཡང་གསོན་པོར་སྡོད་དུས་གཅིག་གི་འོག་ལ་གཅིག་མགོ་མི་སྒུར་བར་བསྡད་ནི་ལས་ད་ལྟ། ཞེས་སྨྲས་ཏེ་ཡིད་གདུང་དང་གནོང་འགྱོད་བྱེད། ཁོ་གཉིས་ཆོས་སྒྲོན་གྱི་སྒོ་ཁར་སླེབས་རྗེས། ཧུ་ཡིས་མཆོད་གཏོར་སྟེང་དུ་བརྒྱབ་པའི་རྩམ་པའི་ཡལ་ག་ཕྱིས་རྗེས་མོའི་ཁྱིམ་དུ་འཛུལ། ཉིན་ཤས་སོང་རྗེས་ཆུས་ནས་མི་བཏང་བ་དང་ཀུང་ཧྲེ་དང་རུ་ཁག་གི་མི་སྒྲིག་འཛུགས་བྱས་ཏེ་མྱ་ངན་ཚོགས་འདུ་ཞིག་འཚོགས་མོད། སྐབས་དེར་མང་ཚོགས་ཀྱི་ཁྲོད་དུ་ལ་ལས། དེ་ནི་ལས་འབྲས་འཁོར་བ་རང་རེད། ཅེས་ཤོད་པ་དང་ལ་ལས། དེ་ནི་མི་སོ་སོའི་ལས་རང་རེད་ད། ཞེས་ཤོད་པ། རྒན་འཁོགས་ལ་ལས་ནི། དེའི་ཤི་རྐྱེན་ངན་པ་ལ། སྐུ་ཕུང་ཡང་མ་རྙེད་པ་སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་སོགས་ཀྱི་ལབ་གླེང་སྣ་ཚོགས་བྱེད། ཆོས་སྒྲོན་དང་གཤིན་པོའི་པ་ཕས་སེམས་སྡུག་ཆེན་པོས་བདུན་ཚིགས་གསུངས་ཤིང་། སྐབས་དེར་སྒྲོལ་མས་ཀྱང་ཕྲུ་གུ་རྣམས་ཀྱི་ཆེད་དུ་མིག་ཆུ་གཏོང་སྐབས་འཆི་མེད་དབང་མོས། ཚེ་སྔོན་ལས་ལ་ཡང་འདི་ལས་མ་དགོས་པ་བཟང་པོས་མྱ་ངན་བྱས་ནས་ཕན་གར་ཐོགས་རེད། གསོན་དུས་ཕན་ཚུན་དགའ་པོ་དང་བརྩེ་དུང་མེད་པ་ད་ཤི་བའི་རྗེས་ལ་ཡང་མིག་ཆུ་བཏང་ནས་ལས་གཤིན་པོ་མ་ཕན་པ་དེ་བས་ཁྲག་གི་ཆར་བབས་རེད། ཅེས་ཁ་ཏ་བྱས། སྒྲོལ་མས་ཕྲུ་གུ་མཚེ་མ་དེར་ལྟ་བཞིན། ལྟོས་དང་། མོ་བ་དེ་འདྲའི་དྲག་ལ་ཨ། ཕྲུ་གུ་དེ་ཚོ་པ་ཕ་ཞེས་འབོད་ས་མེད་པ་ཆགས་པ་རེད། ཅེས་བཤད་པས་འཆི་མེད་དབང་མོས། པ་ཕ་སྔ་ས་ནས་འཁྲིས་ལ་ཡང་མེད་པ་ཤི་ནས་རིན་ཐང་ཆེ་རུ་འགྲོ་རྒྱུ་ག་རེ་ཡོད་རེད། ཆོ་མེད་པའི་བསམ་བློ་མང་པོ་མ་གཏོང་། ཞེས་བཤད། དེ་ནས་ཟླ་བ་ཁ་ཤས་འགྲོ་སྐབས་གྲོང་ཚོའི་ནང་སྐྱི་གཡའ་དགོས་པའི་ཤོད་ཚུལ་ཡ་མཚན་ཅན་ཞིག་ཁྱབ་ཡོང་བ་སྟེ། མཚན་མོར་གཤིན་པོ་དེའི་རྣམ་ཤེས་ཀྱིས་འཚུབ་སྟོན་གྱི་འདུག་ཟེར་བ་དང་། དེ་ཡང་ལ་ལས། གཤིན་པོའི་གཟུགས་གསལ་པོ་མཐོང་བྱུང་ཞེས་ཤོད་པ་དང་། ལ་ལས། གཤིན་པོས་ཨ་ཆུ་ཞེས་སྐད་བརྒྱབ་པ་གོ་ཐོས་བྱུང་། ཞེས་པ་ལ་སོགས་ལྐོག་ཏུ་ཤོད་རེས་བྱེད་པ་དང་གང་མགྱོགས་གྲོང་ཚོ་ཡོངས་སུ་ཁྱབ་པས། གྲོང་ཚོའི་ནང་གི་གནམ་དགུང་ནས་འཚུབ་སྟོན་པར་མི་སྐྲག་མཁན་ཁ་ཤས་ཕུད། དགོང་མོ་ཕྱི་པོ་ཆགས་རྗེས་ཚང་མ་སྒོ་གདན་མནན་ཏེ་ཁྱིམ་དུ་འཛུལ་ནས་སྡོད་ཀྱི་ཡོད། ཉིན་ཞིག་ཆོས་སྒྲོན་ཕྱི་ནས་ལོག་ཡོང་སྐབས། ཕྲུ་གུ་ཞིག་གིས་མདང་དགོང་ཁོ་ཚོའི་ཐོག་ཁའི་སྟེང་ལ་ཡ་ཀོ་བ་དྲུད་པ་ལྟ་བུའི་སྒྲ་ཐེངས་ཁ་ཤས་གྲགས་ཡོང་བ་དེ་ནི་ལྷག་རྡོར་འདས་པོའི་རྣམ་ཤེས་ཀྱིས་འཚུབ་བསྟན་པ་རེད་ཅེས་ཤོད་བཞིན་ཡོད་པ་ཐོས་པས། ཁོང་ཁྲོ་ཟ་ཐག་ཆོད་པ་དང་ནད་མ་ཐེག་པར་ཕྲུ་གུ་དེར་འགྲམ་ལྕག་ཅིག་གཞུས་པའི་རྐྱེན་གྱིས་ཕྲུ་གུ་དེའི་ཕ་མ་དང་ཆོས་སྒྲོན་ཁ་རྩོད་དྲག་པོ་ཤོར། སྐབས་དེར་ལོ་ན་རྒས་པའི་ལྕགས་བཟོ་བ་དེས་ཀྱང་རང་ཉིད་ཀྱི་རུས་རྒྱུད་ལ་དེ་ལྟ་བུའི་བརྙས་བཅོས་བྱས་པ་ཐོས་སྐབས་བཟོད་སྒོམ་མི་ཐུབ་ལ་རང་ཉིད་ཀྱི་ནུས་པས་ལན་སློག་ཐབས་མེད་ཀྱང་ཀུང་ཧྲེར་སྙན་སེང་ཞུས་ཏེ་དེ་ལྟར་རྨོངས་དད་དང་། ལྷ་མཐོང་འདྲེ་མཐོང་ཤོད་མཁན་ལ་ཡང་ཐག་གཅོད་ནན་པོ་གནང་རོགས་གནང་ཞེས་བཤད་མོད། ད་ལྟ་ལྷ་ས་དང་གཞིས་རྩེ། རྒྱལ་རྩེ་སོགས་ཀྱི་དགོན་པ་སྒོ་ཕྱེ་ནས་མང་ཚོགས་མཆོད་མཇལ་དུ་གཏོང་གི་ཡོད་པའི་སྐོར་ཐོས་པ་མ་ཟད། འཚུབ་སྟོན་གྱི་འདུག་ཅེས་པའི་སྐད་ཆ་དེ་ནི་རྙིང་ཞེན་གཏོར་བའི་ཛ་དྲག་ཆེ་བའི་སྐབས་སུ་ཡང་ཐོས་རྒྱུ་ཡོད་པ་དང་། ད་ལྟ་མི་མང་པོ་ཞིག་གིས་རང་ཉིད་ལ་མི་བོ་ཆེ་ཇི་ལྟར་འཕྲད་པ་དང་། ཤུ་ཤུ་ཐག་ཐག་འཕྲད་པ། དུར་ཁྲོད་ནས་མེ་འབར་བ་མཐོང་བ། བུད་མེད་ཀྱིས་རྗེས་འདེད་བཏང་བ། འཕྲང་ལམ་ནས་ཀི་སྒྲ་དང་ངུ་སྒྲ་ཐོས་པ་སོགས་ཀྱི་ཤོད་མཁན་མང་ཐག་ཆོད་ཡོད་པས། ཚོགས་འདུའི་ཐོག་ལྷ་མེད་སྨྲ་བ་དྲིལ་བསྒྲགས་དང་སྐད་ཆ་གང་བྱུང་ཤོད་མི་ཆོག་ཅེས་དྲན་སྐུལ་བྱས་པ་ཙམ་ལས། དེ་སྔོན་ལྟར་དགག་པ་དང་འཐབ་རྩོད་བྱེད་མ་ཤེས། གཤིན་པོའི་པ་ཕའི་སེམས་ལ་ཡང་དོགས་པ་ཞིག་སྐྱེས་ནས། ཡང་སྙིང་ག་འདྲས་བྱས་པ་ཡིན་ན། འོ་ན་གཤིན་པོའི་སྐུ་ཕུང་སྐབས་དེར་ཡར་ཀླུང་གཙང་པོས་མ་འཁྱེར་བར་ཉེ་འཁོར་ལ་ཡང་ལས་མེད་འགྲོ་སྙམ་ནས། ཆུ་ཆུང་དུ་འགྲོ་བའི་སྐབས་དང་བསྟུན་ནས་ལྐོག་ཏུ་གཙང་པོའི་ཁར་ཞིབ་བཤེར་ཐེངས་གཅིག་བྱས་པ་དང་། ད་དུང་མི་གཞན་གྱིས་བརྗོད་མཁན་ཡོད་མེད་ལ་དོ་སྣང་བྱས་པས། གང་ལྟར་ཅི་ཡང་ཐོས་རྒྱུ་དང་མཐོང་རྒྱུ་མ་བྱུང་། སྒྲོལ་མས་སྐད་ཆ་དེ་དག་ཐོས་རྗེས་རང་ཉིད་ནི་གཤིན་པོ་དེ་དང་འབྲེལ་བ་ཟབ་པོ་ཡོད་པ་དང་། ལྷག་པར་དུ་དེད་པའི་རྣམ་ཤེས་གནས་པའི་ལན་ཆགས་ཡོད་པ་ཞིག་ཡིན་པས། དེ་བས་ཀྱང་དངངས་སྐྲག་དང་དོགས་པས་ཉིན་ལྟར་དགོང་མོ་སྔ་ས་ས་ནས་སྒོ་བརྒྱབ་སྟེ། ཅི་ཞིག་གོ་བ་དང་ཅི་ཞིག་མཐོང་ཡོང་སྙམ་སྟེ་སེམས་ཁྲལ་གྱིས་ཁེངས་ནས་སྡོད་པ་དང་། ཕྲུ་གུ་ཆུང་བ་རང་ཉིད་ཀྱི་འཁྲིས་སུ་གཉིད་ཀྱི་ཡོད་པའི་ཁར། མཚེ་མ་དེ་ཉིད་ཀྱང་གཞན་དུ་བསྙལ་མ་ཕོད་པར་རང་གི་འཁྲིས་ལ་བསྙལ། སྐབས་དེར་འཆི་མེད་དབང་མོས། སེམས་ཁྲལ་བྱེད་དགོས་མ་རེད། ང་ཚོ་གཤིན་པོའི་སེམས་ཆགས་པའི་རྒྱུ་དང་དངོས་པོ་ག་གེ་མེད་པ། ད་ནི་49ནི་བཏང་ཚར་ཙང་རྣམ་ཤེས་གནས་དེ་མ་བསྡད་པར་ག་ས་ག་ལ་ཡང་འཁྱམས་འགྲོ་གི་རེད། མ་གཞི་ནས་ལྷ་མཐོང་འདྲེ་མཐོང་ཤོད་མཁན་དེ་ཚོ་ཡང་བསྐྱར་རིག་གནས་གསར་བརྗེ་ཞིག་སྒུག་ཡོད་པ་འདྲ། ཞེས་བཤད་དེ་སྒྲོལ་མར་བློ་ཁོག་བསླབས་མོད། དེང་སང་མི་མང་པོ་ཞིག་གིས་དེའི་སྐོར་ཤོད་ཀྱི་ཡོད་པས། མི་མང་པོས་བཤད་ན། ང་རས་མ་བྱུང་བ་མེད་ནམ་ཞེས་པ་ལྟར། གཤིན་པོ་དེ་གསོན་པོར་སྡོད་སྐབས་ལྷ་ཁང་དང་དགོན་པ། སྐུ་སྲུང་སོགས་མང་པོ་གཏོར་མྱོང་བས། དེའི་རྐྱེན་གྱིས་རྣམ་ཤེས་བར་དོར་འཁྱམས་ལུས་ཐེབས་མེད་འགྲོ་སྙམ་པའི་དོགས་པ་སྐྱེས། དགོང་མོ་ས་རུབ་རྗེས་སྒྲོལ་མས་ཕྲུ་གུ་ཚོར་ཐུག་པ་བླུགས་པ་དང་པགས་གཡུག་རྩིས་བྱེད་སྐབས། ཞིབ་མོའི་ནང་རྩམ་པ་མེད་པས། ས་སྣུམ་གྱི་ཞུ་མར་ཞིག་ཁྱེར་ཏེ་མཛོད་ཁང་ནས་རྩམ་པ་ལེན་པར་འགྲོ་སྐབས། རྩམ་སྒྱེའི་འཁྲིས་ལ་གཤིན་པོའི་གཟུགས་བརྙན་ཆུ་རལ་འཛར་འཛར་ངང་ལངས་ཡོད་པ་མཐོང་བས། ཨ་མ། ཞེས་སྡུག་སྐད་ཤོར་བ་དང་། ཞིབ་སོ་རང་སར་ཤོར་བ་དང་། ཕྱིར་ལོག་བྱེད་སྐབས་འཆི་མེད་དབང་མོ་ཡང་ཕྲུ་གུ་གསུམ་དང་མཉམ་དུ། གཉིད་ཀ་ཚ་ལོང་བརྒྱབ་པ་དང་མགྱོགས་པོ་ཡར་ལངས་སྐབས་སྒྲོལ་མས་སྒྲོན་མེ་དམ་པོར་ཟིན་ཏེ་ཨ་མར་འཐམས། འཆི་མེད་དབང་མོས་སྒྲོལ་མའི་ལག་ནས་ཞུ་མར་འཕྲོག་པ་དང་། མོ་རེ་ག་རེ་བྱས་སོང་། ཞེས་དྲིས་པས། སྒྲོལ་མ། ད་གཟོད་ཧོན་འཐོར་བ་ལས་སངས་ནས་ཨ་མར་མིག་འབུར་ཚུགས་ཀྱིས་ལྟ་བ་དང་། དེ་ནས་སྐྱོ་སྣང་དང་བཅས་སེམས་སྡུག་ཆེན་པོས་ངུས་ནས། གཤིན་པོ་དེ་རྩམ་སྒྱེའི་འཁྲིས་ལ་ཡར་ལངས་བྱས་བསྡད་ཤག་ཅེས་བཤད་པས། འཆི་མེད་དབང་མོའི་བ་སྤུ་ཡོངས་རྫོགས་ལངས་པ་དང་། ཕྲུ་གུ་ནི་སྐྲག་ཐག་ཆོད་ནས་ཨ་མ། ཞེས་འཆི་མེད་དབང་མོ་དང་སྒྲོལ་མར་འཐམས། འཆི་མེད་དབང་མོའི་སྙིང་ག་ལྡིང་ཙམ་བྱས་ན་ཡང་བློ་ཁོག་སྐྱེས་ཏེ། ད་མ་ཤོད་ད། རང་གི་མིག་འཁྲུལ་པ་ཡིན་གྱི་རེད། ཅེས་བཤད་ན་ཡང་སྒྲོལ་མས་རང་ཉིད་ཀྱིས་དངོས་སུ་མཐོང་ཚུལ་རྣམས་འདར་བཞིན་དུ་སྨྲས་པས། འཆི་མེད་དབང་པོ་སྐྲག་ན་ཡང་མི་སྐྲག་པའི་ཁུལ་གྱིས་སྒྲོན་མེ་ཁྱེར་ནས་ལྟ་བར་འགྲོ་སྐབས། ནག་ཐིང་ངེའི་མཛོད་ཁང་ནང་དུ་རྩམ་རལ་ཡོག་ཡོག་གི་རྩམ་སྒྱེ་དེ་ཉིད་ཀྲོང་ངེར་ཡོད་པ་དང་། འབྲུ་མེད་པའི་སྐྱེར་པའི་ནང་དུ་བླུགས་པའི་ཅ་ལག་ཚ་ཚོ་དེ་དག་གི་སྟེང་དུ་ཐལ་རྡུལ་མཐུག་ཐག་ཆོད་བབས་ནས། རྡུལ་འཚུབ་རེ་བསྡད་ཡོད། དེ་བཞིན་གཞོགས་གཞན་གྱི་གནས་སུ་རང་ཉིད་དང་སྒྲོལ་མའི་གོས་སྒམ་གཉིས་བརྩེགས་པའི་སྟེང་དུ་སླེའུ་རྙིང་པ་ཞིག་གཡོགས་ནས་ཡོད་པ་དང་། དེ་མིན་རྫ་ཕྲུག་ལ་སོགས་ཅ་དངོས་ཚ་ཚོ་ཁ་ཤས་ཤིག་མ་གཏོགས་གཞན་ཅི་ཡང་མཐོང་རྒྱུ་མེད། སྒྲོལ་མའི་མཐོང་ཚུལ་དེ་དག་ཕྱི་མིར་སྨྲ་མི་ཕོད་ཀྱང་། གང་ལྟར་དེ་ནི་ཡག་རྟགས་མིན་པས་སུ་ཞིག་ལ་སྐད་ཆ་དྲི་དགོས་ཡིན་ནམ་སྙམ། ཚེ་བརྟན་ལྷ་མོར་སྤེན་པ་བུ་ཁྲིད་སྐྱེས་པ་ནས་བཟུང་ཁྱིམ་ཚང་གཉིས་ཀྱི་འབྲེལ་བ་ཅུང་ལེགས་སུ་ཕྱིན་པ་དང་། ཉེ་ཆར་རུ་ཁག་ནས་ཐག་གྲི་རྣམས་ཁྱིམ་ཚང་སོ་སོར་སྤྲད་རྗེས། དོན་གྲུབ་ཀྱིས་རང་ཉིད་ལ་ཐག་གྲི་ཞིག་ཉོ་རོགས་བྱས་པ་མ་ཟད། ཐག་ལས་བྱས་ནས་ཕྲུ་གུ་དང་རྒན་རྒོན་ལ་གྱོན་ཆས་ཚ་སོབ་སོབ་གྱོན་རྒྱུ་ཡོང་བ་བྱེད་དགོས་ཞེས་ཁ་བརྡ་བྱེད་མྱོང་ཡོད་པས། མོའི་སེམས་ལ་སྐད་ཆ་དེ་ནི་པ་ཕར་དྲིས་ན་འཚམ་ཤོས་རེད་སྙམ། དོན་གྲུབ་ཀྱིས་ལུག་ཁྱུ་རི་ནས་སྤོས་ཏེ་ཉིན་ཤས་སོང་བ་དང་། དེ་རིང་ར་ལུག་ལྷས་རར་བཅུག་མ་ཐག་སྒྲོལ་མ་པ་ཕའི་སར་ཡོང་སྐབས། པ་ཕ་ནི་གཡབ་སྟེང་དུ་ཟོན་པ་ཞིག་གི་ཁ་སྒྲོག་བཞིན་ཡོད་པ་དང་། དོན་གྲུབ་ཀྱིས་སྒྲོལ་མ་ཡོང་བ་མཐོང་འཕྲལ་སེམས་ནང་དགའ་ཚོར་ཆེན་པོ་བྱུང་ནས། ཡར་རྒྱུགས་དང་། ཨ་ཅག་བསྡད་ཡོད། ཅེས་ཁ་བརྡ་བྱས། ཚེ་བརྟན་ལྷ་མོས། ང་ཚོའི་རྡོ་སྐྱིད་མུག་མ་བྱུང་ངས། ཞེས་ཀུ་རེ་བྱས་པ་དང་མགྱོགས་པོ་སྒྲོལ་མར་ཇ་གང་བླུགས་མོད། སྒྲོལ་མས་སྐད་ཆ་གཞན་མི་ཤོད་པས་མོའི་བཞིན་ལ་ལྟ་སྐབས། སྒྲོལ་མའི་བཞིན་ལ་འཇིགས་སྣང་དང་ཐེ་ཚོམ། སྐྱོ་སྣང་བཅས་ཀྱི་སྣང་ཚུལ་ཞིག་མངོན་གྱི་ཡོད་པས། ཚེ་བརྟན་ལྷ་མོས། སྒྲོལ་མ་ག་རེ་བྱས་སོང་། ན་གི་འདུག་གས། ཞེས་དྲིས། སྒྲོལ་མས་བསམ་བློ་ཏོག་ཙམ་བཏང་རྗེས། རང་གིས་མཐོང་བའི་གནས་ཚུལ་རྣམས་ཨ་ཅག་ལ་བཤད་པས། ཚེ་བརྟན་ལྷ་མོ་ཡང་སྐྲག་ནས་བ་སྤུ་གྱེན་དུ་གཟིངས་པ་དང་འཇིགས་སྣང་སྐྱེས་ཏེ། གདོང་གཤིས་ཀྱང་ལོག་ཚེ་བརྟན་ལྷ་མོས་ཧ་ལས་པའི་ངང་ནས། དེ་འདྲས་བྱེད་དགོས་ག་རེ་ཡིན་ན། འདི་དངོས་གནས་རེད་པས། དངོས་གནས་ཡིན་ན་དཔེ་གསར་པ་རེད། ཅེས་བཤད་པ་དང་། སྒྲོལ་མའི་སྐད་ཆ་དེ་དག་ཕྱི་ལ་ཡོད་པའི་དོན་གྲུབ་ཀྱིས་ཀྱང་ཐོས་པས་ཡར་འཛུལ་ཡོང་སྟེ། སྐད་ཆ་དེ་ཚོ་འདིར་བཤད་ཚར་བ་རེད། མི་གཞན་དག་ལ་ཡང་ཁྱོན་ནས་བཤད་རྒྱུ་ཡོད་མ་རེད་ད། འདི་ཁོང་ཚོས་གོ་བ་ཡིན་ན་ཞབས་འདྲེན་རང་རེད་ལ། ད་དུང་མི་གཞན་དག་གིས་གོ་བ་ཡིན་ན་དོན་མེད་དགག་ཕོག་ཡོང་། ཞེས་དོགས་ཟོན་ཆེན་པོས་སྨྲས། ཚེ་བརྟན་ལྷ་མོས། པ་ཕ་རང་རྟག་པར་རི་ལ་ཡར་ཕྱིན་བྱས་གཅིག་པུར་བསྡད་ཙང་། མ་ཚོས་པ་མ་གཏོགས། དེང་སང་དེའི་སྐོར་རྒྱ་གྲགས་བོད་གྲགས་ཡིན་ཙང་སུས་ཀྱང་རྩད་གཅོད་བྱེད་མཁན་ཡོད་མ་རེད། དེ་ལས་ཐབས་ཤེས་བཏང་ཡ་ཡོད་མ་རེད་པས། གཞེས་ནིང་ལོར་གྲོངས་པའི་རྨོ་ཅི་ཅི་ཅི་དེ་ཡང་ཉེ་ཆར་སོ་སོའི་བུ་ལ་ཡར་ཞུས་རྗེས། གཉའ་ལ་ཡར་དཀའ་ངལ་དང་སྡུག་པོ་ཆེ་བའི་ཆེ་རབས་བཤད་ཤག་བྱས་ཙང་སྦྱིན་སྲེག་སྐྲག་པ་རེད་ཟེར་གི། ཅེས་དྲན་སྐུལ་བྱས། གསན་མཁན་རྣམ་པ་ཚོ། སྒྲོལ་མ་དོན་གྲུབ་ཀྱི་ཁྱིམ་དུ་ཕྱིན་ནས་གཤིན་པོའི་རྣམ་ཤེས་མཐོང་བའི་སྐོར་བཤད་རྗེས། དེ་ཟློག་ཐབས་གང་འདྲ་བྱེད་མིན་དང་། ཡང་འཆི་མེད་དབང་མོས་མོས་མཐུན་བྱེད་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས། ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རྡོ་རྗེ་ལགས་ཀྱི་ཚབ་ཞུས་ནས། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།